ད་དེ་འདུག་སེ་བྱས་ནས་ད་རིང་ཡང་ད་ཆུ་ལོག་གསར་པ་གར་སོ། ཁ་སང་ཆུ་ལོག་རྙིང་པ་དེ་ཏིས་ཏིས་ཞིག་འཕྲོ་བརླག་འགྲོ་ཤག་ར། ལོ་གསར་པ་ཆུ་ལོག་གསར་པ་གར་ཏིས་སེམས་པ་སྐྱིད་པོ་འགྲོ་ཞིག་འདུག་ད་ག་ཞོར་ད་གཙང་མ་བཟོས་བསྡད་ཡོད། སྤྱིར་བཏང་ལོ་ལྟར་ལས་འགྲོ་ཞིག་བྱེད་ཀྱི་ཡོད། གཅིག་ལོ་གཅིག་དགུན་ཁ་ལ་གཅིག་དབྱར་ཁ་ལ་གཅིག་བྱེད་ཀྱི་ཡོད་པ། ད་དེ་ཕྱི་ཐག་རྒྱག་བསྡད་ཡོད། ཕྱི་ཐག་རྒྱག་ན་མ་གཏོགས་དེ་ང་ཚོ་མཆོད་མེ་འདྲ་པོ་ཡང་ལ་འདྲ་པོ་སྤུས་བྱས་མཚམས་མཚམས་མཆོད་མེ་སྤུས་བྱེད་དགོས་ར། ནག་པོ་ནག་པོ་འདྲ་ཞིག་མཐོང་གི་འདུག་ད་ལྟ་ཡང་ཨོ་སི་འདུག་ཨ་ནི་ཁྱོད་ཚོ་ཚང་མ་ཕྱི་རྒྱལ་ལོ་གསར་སྤྲོ་པོ་བྱུང་ཡོད་ཀྱི་རེད། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལ། ཨ་ནི་ཁ་སང་སིལ་ཝེ་སི་ཊར་དེ་འདྲ་བཏང་ཡ་རག་མ་སོང་། ཆམ་པ་ཁོ་ཤི་མ་ཤི་ན་སོང་། ལས་སླ་པོ་དྲག་ཡ་མི་འདུག་ད་རིང་ཆམ་པ་འདི་དཔེ་སྡུག་ཅག་འདུག་ད་ངས་འདི་ཁ་སང་སྤྱི་ཟླ་12་རེ་གཅིག་ལ་རེད། ངེད་ཀྱི་ད་ལྟ་ཡུ་ཊུབ་མིང་འདི་ཤ་ཟུར། མ་གཞི་འདི་མི་ཁ་ཤས་དོ་སྣང་བྱུང་ཡོད་ཀྱི་རེད། ད་ལྟ་དེ་ཤ་ཟུར་གཉིས་ལ་ནས་ངས་ཤ་ཟུར་ཚེ་བརྟན་ལ་ནས་བཞག་ཡོད། ང་རང་མིང་འདི་བཞག་ཡོད། ཨ་ནི་སྔོན་མ་སྔོན་མ་དང་པོ་བཟོས་དུས་ཙམ་པ་ནས་ཤ་ཟུར་ག་ཅི་ནས་བཞག་ལབ་ན། ད་ལྟ་དེ་ང་ཚོའི་གི་ནང་གི་གྲོང་མི་འབྱོར་བ། མིང་འདི་ད་ག་ལབ་དགོས་རེད། བརླག་འགྲོ་ས་རེད་ལབ་དགོས་རེད་ཅིག་དེ་གི་ཕྱི་ནས་ཨ་ནི་ཤ་ཟུར་ལ་བཞག་ཡིན། ཨ་ནི་གཉིས་ལ་དེ་དེ་དུས་རོ། ཡང་ད་ངའི་ཨ་ཅག་རྒན་པ་གིས་ང་ལ་ཚེ་བརྟན་ཅེས་ལབ་མ་རེད། གཉིས་ལ་གཉིས་ལ་རེད། མང་ཆེ་གཉིས་ལ་ལབ་རེད། གཉིས་ད་ག་སི་ད་ད་ག་སི་ལས་ག་རེ། ཡུ་ཊུབ་ལ་མིང་ཅིག་བཞག་ནི་བཞག་འོ་དོ། ཁ་ཤས་སྙིང་རྗེ་མོ་དེ་འདྲ་བཞག་འདུག་ཡ། ཨ་ནི་ཨའི་ཌི་ཡ་མི་འདུག་ངས་ད་ག་སི་ཤ་ཟུར་གཉིས་ལ་ལ་བཞག་ཡིན་པ། ད་ངས་དེ་ཚོ་ང་རང་མིང་བཞག་ཡོད། ཤ་ཟུར་ཚེ་བརྟན་ལ་བཞག་ཡོད། ད་ཅིག་ད་རྒྱབ་ཚར་སོང་སྟེ་ལོ་གསར། ལོ་གསར་པ་ཕྱི་རྒྱལ་ལོ་གསར་ལ་གཙང་མ་འདྲ་བཞག་སོང་། སྐུ་པར་ངས་ཁ་སང་ཕྱིས་ཡིན། ཚེས་1་ཉིན་མོ་དེ་ལ་སྐུ་པར་ཡང་སེ་ཡང་སེ་ཕྱིས་ཀྱི་ཡོད་པ། འདུག་སེ་རེད། ངའི་བི་ཝར་གསར་པ་དེ་འདྲ་ཡོད་ན་ད་དེ་ངའི་མཆོད་ཁང་། ངའི་ལབ་ར་ང་ཚོའི་མཆོད་ཁང་། ཆུ་ལོག་གསར་པ། Oh my God སྐྱིད་པ་ལ་སྐྱ་ཐིང་ངེར། Happy New Year ལབ་ཡ་ལ་ཚད་ཡོད་ར་འོན་ཏེ། Happy New Year ལབ་ཡ་ལ་ཚད་ཡོད་ར། ཡོད་རེད། ག་ཚོད་བར་དུ་ལབ་ཆོག་རེད། ཚད་ད་ཡོད་རེད། Extra noise ཡོད་རེད། Such Happy New Year། མ་རེད། Happy New Year ལ་མི་གཅིག་ལབ་ཡ་ལ་དུས་ཚོད་ག་ཚོད་བར་དུ་ལབ་ཆོག་རེད། ང་ཚོ་གོང་ས་རྩ་ནས་ལྟ་ན་བྱེད་པ་ལ་མི་ཚང་མ་རེད། Voice noise ལ། ད་ཚོད་ལབ་ཀྱི་རེད། ངས་གོ་ར་བྱས་ནས་གོ་སོང་། སྒོར་མོ་ལ་རེད། དང་པོའི་ཏ་རིག་15་བར་དུ་ལ་Happy New Year ལབ་ཆོག་ལབ་སོང་། མ་རེད། ཁ་ཤས་ལབ་ད་ད་ཚ་ཚ་ལབ་ར། ད་འདི་འདྲ་ཡིན་ན། ཨ་ནི་ང་ཚོ་དེ་ནས་ཤ་ཟུར་ཚེ་བརྟན་གྱི་ཡུ་ཊུབ་ཅེ་ནལ་ནས་ཚང་མ་ལ་Happy New Year བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཁྱེད་རང་ད་ཅིག་ལབ་ད། ཅི་གྲངས་མེད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། Happy New Year. Subscriber དང་བི་ཝར་ཚང་མ་ལ། ང་དེ་བསམ་བློ་འཁོར་སྙེ་མ་ཨ་ད་ནད་ཡམས་སྐབས་ལ་ངས་ཁྱེད་རང་སྐྲ་གཏུབ་རྒྱུ་དེ། སྐྲ་ར། སྐྲ་ཁང་ཚང་མ་སྒོ་བརྒྱབ་ཡོད་ར། དེ་དུས་ད་སྐྲ་གཏུབ་དགོས་ར་ཡ། ངས་གཏུབ་དགོས་ཤོག་ལབ་བྱས་པ། ཨ་ཡོ། དེ་དུས་ང་ཚོ་བི་ཌིའོ་ཞིག་རྒྱག་ད་རྒྱག་ཡོད་ར། ད་ང་བི་ཌིའོ་གོ་ད་ལ་གད་མོ་འདྲ་གཅིག་གད་མོ་གཅིག་གད་མོ། དང་པོ་ར་མི་སེམས་གཅིག་བྲིས་སུ་ར་ཡ། གཅིག་གཏུབ་ཁ་ཆེན་རྒྱབ་ལོ་དེ་ནས་ཧར་ས་མི་ཁོ་འདྲེ་ད་ཤོར་འདུག་ཨང་ཀི་དེ་འགྲིག་གས་དེ་མ་ར། ད་ལྟ་དེ་ཡས་དེ་འདྲ་ཆེ་ད་ཉེན་ཁ་ཚ་པོ་འདུག་ད། གཅིག་སླེབས་ད་བཟོས་སོང་ང་ད་གཅིག་རྡོག་ཐོ་དེ་ཡག་པོ། རྡོག་ཐོ་དེ་ཡག་པོ་ག་རེ་ཡོད་མ་རེད། ཨ་ནི་དེ་བདུན་པ་གང་བཞག་དེ་དེ་དང་པོ་གང་སླེབས་ཏོ། ཁོ་དེ་ད་གཅིག་ཤོར་འདུག་ཁོ་ག་རེ་ཨང་ཀི་དེ་གས་དེ་སླེབས་ད་ཆར་ཨ་ཡོ་གཅིག་ཤེས་སུ་ར། ད་ག་ཡ་མ་ར་པོ་ར་ཚང་མ་འདི་བཟོས་ལ་ཟ་འོ་རེ། ཚང་མ་ཤ་ཏི་བཟོས་ཡིན་པ། དེ་ཉིན་རེ་གཅིག་ང་ཚོ་རྒྱ་གར་འགྲོ་དུས་ཡང་ཉེ་སྐྲ་གཏུབ་རེད། དེ་འདྲའི་ཁྱད་མཚར་གཏུབ་ར། ཡག་པོ་ཆགས་ཡོད་མ་རེད། ད་ང་ཚོའི་མི་སྐྲ་ཨེ་འདྲ་ཁྱེར་སླེབས་ད་རྒྱ་གར་ལ། ང་ནི་གད་མོ་ར་ཞིག་འགྲོ། ད་རུང་ནང་དེ། ཨ་ཡོ་སྤྲོ་ལང་གི་ད། ད་ཀོ་ཧྥི་དཀོན་མཆོག་བྲོ་བ་ད་གིན་ལབ་རེད། བྲོ་བ་ཅི་ཧ་གོ་མི་འདུག་གང་ཡིན་གང་ཡིན། བབ་རེད། ཁ་སང་ཉི་མ་གསུམ་ཀོ་ཧྥི་བཏུང་མེད་རེད་བ། ད་རིང་ཟླ་བ་གཅིག་ཊྲའི་བྱས་ཡིན་པ། ཧ་གོ་མི་འདུག་གང་གང་ཡིན། མངར་མོ་ད་ཨ་ད་ཕ་ཚེ་རིང་ང་ཟ་ཡ་མི་འདུག་མངར་མོ་ཁ་སང་དེ་ཟ་ཡ་མང་དྲགས་ཤག་དེ་བྱས་ན་ཁ་ཤ་ན་གུ། ད་ཁ་སང་རྒྱ་གར་རྔན་པ་རག་སོང་ལ་ཀྲུ་དང་འདི་འདུག་བ། དེ་འདྲ་ང་སྔོན་མ་ནས་ཞེ་དྲག་ཟ་ཐུབ་མེད། སྟབས་ཡང་འདི་ངས་དེ་བཞག་ཤག་ཞིམ་མདོག་ད་ཁ་བོ་དཔེ་འདུག་ད་ཨ་ཅག་ཁ་སང་པེ་རིས་འགྲོ་ར། ལ་ཀྲུ་རྫིག་པོ་དཔེ་འདུག་ཆེན་པོ་ཆེན་པོ། ནང་ཟ་ངེས་ཡིན་ན་ས་དེ་བོ་འགྲོ་བ། མེ་སོར་པག་དང་ཡ་ཡོ་རྫིག་པོ་ཆེན་པོ་འདུག་ད། ངས་ད་ག་སེ་ཆུང་ཆུང་ཅིག་ཁྲིད་ཐུབ་ཡིན་པ། ལ་ཀྲུ་ནས་ཆུང་ཆུང་ཅིག་ཞིམ་ལོ་འགྲོ། ད་ལྟ་འདི་ཟ་ཐུབ་ཡོད་ཁོ་ར་མི་འདུག་ནམ་རྒྱུན་དུ་ནས་མངར་མོ་དེ་ཞེ་དྲག་ཟ་ཐུབ་མེད། ཚ་པོ་ལ་ཏོག་ཙམ་དགའ་ཡོད་ནམ་རྒྱུན། ཡང་ཁ་ལག་རེད་བ་ཚ་དྲོ་པོ་ཞེ་དྲག་དགའ་པོ་མེད་ད། ཚ་དཔེ་ཉུང་ཉུང་ངའི་ཁ་ལག་དངོས་གནས་ལས་ཚ་མེད་ཚ་མེད་ཀྱི་འདུག་ད་ནི་འགྲིག་མ་རེད། ཁོ་ཚོ་ལབ་ཀྱི་འདུག་ཁ་ཤས་ཁྱེད་རང་ཁ་ལག་ཧྥ་དེ་ནི་ཞིག་འདུག་ལབ་ཡོད། དེ་བཞིན་ང་ཁ་སང་ཉི་མ་ཁ་ཤས་ཤིག་ད་ར་ཐུག་པའི་བྲོ་བ་དེ་མེད་ད་སྨན་ཇ་བྲོ་བ་བཏུང་བསྡད་དེ་ཡིན་པ། ཧ་ཅང་གོ་མི་འདུག་ཧ་འགྲོ་སོ་བྲོས་འགྲོ་སོ་ངས་དེ་ཡང་བི་ཌིའོ་ནང་ལ་སྐད་བཤད་བཅུག་རེད་ས་རེད་ཟེར། ཆུང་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 ར་གཉིས་ཟ་ཡིན་པ། དེ་ཡང་མང་པོ་ཟ་ན་ཡག་པོ་མ་རེད་དོ། ཁ་ལག་དེ། བི་ཊ་མིན་ཨོ་ཡོད་ས་རེད་དེ་བ་ལ། ཁ་སང་ཉི་མ་འདི་སྨན་པ་ཏཱ་ར་ལགས་ཀྱིས་དེ་གཅིག་གསུངས་འདུག་དེ་སྐོར་ལ། ག་རེ་ཡིན་ནའི་སྤྱིར་བཏང་དེ་ཚད་ཡོད་ར། ད་དེ་ཞོར་ལ་དེ་ལབ་ནས་འགྲིག་གི་འདུག་སྨན་པ་ཏཱ་ར་ལགས་ཀྱིས་ད་ལྟ་ཐད་གཏོང་གཅིག་འདུག་ཨ། དེ་ལྟ་ཡ་རག་ན་ཡིན་གཅིག་མིན་གཅིག་ལྟ་ཐུབ་པ་བྱེད་ཀྱི་ཡོད་ར། ཕྱིས་སུ་ཁོང་ཁ་ཅིག་དེ་གཟའ་ལྷག་པ་གི་ཐད་གཏོང་དེ་ང་ལྟ་ཡ་རག་མ་སོང་ཡུན་རིང་པོ་འགྲོ་སོང་། ངའི་ལས་ཀ་དེ་ཁ་སང་ཏོག་ཙམ་འགྲོ་བ་འགྲོ་སོང་། གཟའ་ཕུར་བུ་ཚར་བ་དེ་གཟའ་ལྷག་པ་རེད། ནང་སླེབས་དུས་དེ་ཐད་གཏོང་དེ་ཚར་ཚར་འདུག་ལམ་སང་ཡིན་ནའི་དེ་མུ་མཐུད་ནས་ནང་སླེབས་ནས་ལྟ་ཐུབ་པ་བྱེད་ཀྱི་ཡོད་པ། ཧང་སང་ཡ་ཕན་ཐོགས་འདུག་ང་རང་ལ་ནི་ཡ་ཡོད་ཕན་ཟེར་བ། ཨ་ནི་འཕྲོད་བསྟེན་དངོས་གནས་མི་ཚང་མ་སོ་སོའི་གཟུགས་པོ་མ་འདྲ་མ་འདྲ་ཡོད་རེད། ཁ་ཤས་དེ་ཟ་ན་འཕྲོད་ཀྱི་མ་རེད། ད་ཅིག་ཡོད་ར་མང་པོ་ཅིག་དངོས་གནས་ཁོ་རང་གིས་དེ་ཐད་གཏོང་ལྟ་ཐུབ་ན་དཔེ་ཡག་པོ་འདུག་ཕན་ཐོགས། ཉི་མ་དེ་འདྲ་གཅིག་ན་གི་གཉིས་ན་གི་ལབ་ན་ཨོ། སྨན་པ་ཏཱ་ར་ལགས་ཀྱིས་དེ་ཉན་ད་ཨེ་འདྲ་ལབ་ཀྱི་འདུག་ཨ་ཨེ་འདྲ་ལབ་ཀྱི་འདུག་ཨ་ལབ་མི་ལ་དེ་འདྲ་ལབ་ཀྱི་ཡོད་ད། ཕན་ཐོགས་བྱུང་ན་བསམ་ནས། སོ་སོ་དེ་ཡིད་ཆེས་མ་ཆེས་ལབ་དགོས་ར། སོ་སོ་ལྟ་ཡ་ར། ངེད་ཀྱི་འཆར་གཞི་དངོས་གནས་བྱས་ན་ཁྲིས་སི་མཱས་གུང་སེང་སྐབས་འདི་ལ། ནང་གི་ང་ཚོ་ནང་ཤེལ་སྒོ་དཔེ་མང་པོ་རེད། ཤེལ་སྒོ་ཚང་མ་གཅིག་ལྟ་བརྒྱབ། ཨ་ནི་མཆོད་ཁང་ནང་དཔེ་དག་པོ་གཙང་མ་ཞེ་པོ་ཅིག་བཟོ་དགོས་བསམ་སོང་ཨ། ཚང་མ་ཕ་ལོབ་ཆགས་སོང་ཆེ། ནིའུ་ཡར་དེ་ང་ཚོ་ཇི་ནི་ཝར་འགྲོ་དགོས་བསམ་སོང་ཨ་ཅག་རྩ་ལ། དེ་འགྲོ་ཡ་རག་མ་སོང་། སིལ་ཝེ་སི་ཊར་ཉི་མ་དེ་རང་ལ་ང་ཐུག་གར་འགྲོ་སོང་ཨ། ནང་བསྡད་དེ་ཡིན། ང་སི་སི་ནས་ཉལ་བསྡད་ཡིན་པ། ད་ལོ་དེ་ལ་རོ་ཤོག་པ་ཡ་ཡོད་རྒྱག་སོང་། ང་ཚོ་དེ་གྲོང་གསེབ་དེ་ལ། ནམ་རྒྱུན་དང་མ་འདྲ་ཤོག་པ་ཞིག་རྒྱག་སོང་། ཤོག་པ་ཞིག་རྒྱག་སོང་། དཀོན་མཆོག་མཁྱེན། ཤོག་པ་འདི་དང་མ་བརྒྱབ་ན་བསམ་ཡས་བྱོས་བ། ཞི་མི་དང་སེམས་ཅན་ལེམ་ད་ཞིག་འདུག་ང་ཚོའི་ཞི་མི་དེ་ཞེ་ཐག་ཆོད་ཤར་བ། Then it's just dried fruits or dried vegetables. དང་པོ་བཞེས་སོ། Fruit, there's not bolts on ཤོག་པ་མང་པོ་རྒྱག་སོ། Coriander flavored fruit. Yes, that's what it is. དངོས་གནས་ལས་སེམས་ཅན་ལ་སྡིག་པ་ཞེ་པོ་བྱོས་ཟེར། ཤོག་པ་ལེམ་ད་རྒྱག་སོ་དང་པོ་ཚེ་ན། ང་ནི་ང་རང་ད་དུང་ཆམ་པ་འདྲ་པོ་ན་བསྡད་ཡོད་པ་འདི་སྒང་ལ། ང་སི་སི་ནས་ཉལ་ཏེ། ལོ་གསར་ཞིག་ད་བཏང་ཡ་མི་འདུག་ཆེ། ཡིན་ཆེ། ཉིན་མོ་ཞེ་གི་བ་ཧ་གོ་གོ་ར་ཉལ་ཁང་ནང་ཤོག་ལ་ནི་ཡར་ཁྲིད་པ་ཉལ་ཁང་ནང་ལ་ཚ་གི་ཚ་གི་འདྲ་པོ་བྱེད་བསྡད་ཀྱི་མི་འདུག་I fall behind in my workouts big time. ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་ཏོག་ཙམ་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཤ་ཟུར་ཚེ་བརྟན་གྱི་བི་ཌི་ཡོ་ད་དུང་མཇུག་མ་ནས་ཡང་སེ་གསར་པ་མང་པོ་ཡོང་གི་རེད། ཨ་ནི་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། སྤྲོ་པོ་བྱས་ནས་བཞུགས་རོགས་གནང་། མགྱོགས་པོ་མཇལ་ཡོང་། ཚེ་རིང་།